དེ་རིང་སྤྱི་ཟླ་11པའི་ཚེས་3ཉིན་གྱི་སྔ་དྲོ་བཞུགས་སྒར་དུ་རྟེན་གཞི་བྱས་པའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་ཞུས་པའི་ཉིན་གྲངས་གཉིས་རིང་གི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་11པ་དེ་དབུ་འཛུགས་གནང་སོང་། ད་ལྟའི་ཚོགས་འདུ་འདི་ནང་ཆ་བཞག་པ་ཡིན་ན། ཚོགས་བཅར་བ་ཅིག་ཁྱོན་བསྡོམས་26ཡོད་རེད་བ། 26ནང་ལོགས་ནས་འབུམ་རམས་པ་སློབ་སྦྱོང་བྱེད་བཞིན་པ་12བྱས། ཨ་ནི་འདི་ནང་ལོགས་འབུམ་རམས་པ་ཐོན་ཚར་བ་གསུམ་བྱས། ཨ་ནི་བྱིངས་དེ་ཨ་ནི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་བྱེད་བཞིན་པ་ཅིག་རེད་ཤག་རེད་བ། དེ་བྱས་ཨ་ནི། ཚོགས་བཅར་བ་26འདིའི་ནང་ལོགས་ནས་ཡང་ཅིག་ཚོགས་བཅར་བ་12ཅིག་གདོང་པ་གསར་པ་བྱས། གཞན་པ་ཚང་མ་ལོ་ཅིག་ཡང་ང་ཚོ་ཐེངས་མ་ཕལ་ཆེར་ཐེངས་མ་11ཚོགས་ཚར་དུས་ཙམ་པ་འདིའི་ནང་ལོགས་ནས་ཡང་ཚོགས་བཅར་བ་ཐེངས་ཁ་ཤས་ཕེབས་ཡ་གི་ཅིག་གོ་སྐབས་རག་རྒྱུ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་རྣམ་པ་ཚོ་ལ་མཁྱེན་རྟོགས་སླད་ཞུ་འདོད་བྱུང་། ཉམས་ཞིབ་ཀྱི་ཆེད་རྩོམ་དེ་འདྲ་བྲིས་པའི་ཁ་ཐོག་དེ་ལ། ག་འདྲ་ཅིག་བྲིས་ཀྱི་ཡོད་པ་ཡིན་ན་རེད། ད་ནི་བོད་པའི་སྐོར་ལ་བྲིས་ཀྱི་ཡོད་པ་ཡིན་ན་རེད། ཆབ་སྲིད་སྐོར་ལ་ག་འདྲ་ཅིག་བྲིས་ཀྱི་ཡོད་པ་ཡིན་ན་རེད། དཀྱིལ་མ་ཅིག་བྱས་བྱས་བྱས། ཤུགས་དཀྱིལ་མ་ཅིག་ལ་བསྡད་བྱས་བྱས་ནས་བྲིས་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་བོད་པའི་གི་ཆབ་སྲིད་སྐོར་ལ་ཅིག་བྲིས་པ་ཡིན་ན་རེད། རྒྱ་མི་དེའི་ཁ་སོག་རེད། མཐའ་གཅིག་ཏུ་དགག་པ་བྱ་ཡ་གི་ཡུལ་ལ་བཞག་བྱས་བྱས་ནས། རྣམ་པ་ཐམས་ཅད་དུ་ནག་པོ་ཡིན་པའི་ཤུགས་ལ་བཞག་བྱས་བྱས་ནས། དེ་འདྲ་བྲིས་པ་ཡིན་ན་དེ། ཤུགས་ལོང་ཆགས་ཀྱི་ཡོད་ན་དངོས་གནས་ཚད་ལོངས་པ་ཅིག་ཆགས་ཀྱི་ཡོད་ན་ཤེས་མ་སོང་། གང་ལྟར་བོད་པའི་གི་ཆབ་སྲིད་དང་ལོ་རྒྱུས་ག་འདྲ་ཞིག་བྲིས་ཀྱི་ཡོད་པ་ཡིན་ན་རེད། སྔོན་ལ་བསམ་བློ་དེ་སྤྱི་ལ་བཞག་བྱས་བྱས་ནས་རྒྱ་མི་གི་བསམ་བློ་བཏང་སྟངས་དེ་ག་རེ་རེད་འདུག་ཁོང་ཚོས་ག་རེ་ག་རེ་ག་རེ་བཤད་ཀྱི་འདུག་དེ་རྒྱུས་ལོན་པ་ཆ་ཚང་རྒྱུས་ལོན་པ་བྱེད། བོད་པ་རང་ཉིད་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ག་རེ་ཡིན་པ་དེ་ཡང་ཆ་ཚང་རྒྱུས་ལོན་པ་བྱེད་བྱས་བྱས་ནས་གང་ལྟར་ཅིག་དངོས་ཡོད་ཀྱི་སྐུ་ཚབ་སུ་འདྲ་ཅིག་བྱས་ཅིག་མ་གཏོགས་པའི་དེ་ག་ཚོད་དེ་འདྲའི་ཅིག་བྱས་ནས་ཨ་ནི་མཇུག་འབྲས་དེ། མཇུག་སྡོམ་དེ་ག་རེ་ཆགས་སོང་ན་དེ་ནི་ཆ་ཚང་ཅིག་བཏོན་ཚར་བའི་རྗེས་ལ་ཨ་ནི་མཇུག་སྡོམ་བརྒྱབ་པ་ཡིན་ན་ཏན་ཏན་མི་ཡི་ཡིད་དབང་འཕྲོག་ཐུབ་ཡ་ཅིག་དང་རྩོམ་ཡིག་འདི་ཅིག་ནུས་པ་ལྡན་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་རོགས་ངས་དེ་ཞུ་དགོས་དྲན་པ་རེད། བོད་པའི་གི་རྩོམ་ཡིག་བྲིས་དུས་སྒང་ལ་སོ་སོ་ནང་ལ་བསྡད་བྱས་བྱས་ནས་དཔེ་ཆ་སྔོག་བྱས་བྱས་ནས་ཨ་ནི་བསྡད་ཡོང་བ་ང་ཚོ་མང་པོ་ཞིག་དེ་དེང་དུས་ཀྱི་དཔྱད་རྩོམ་བྲིས་ཡས་དཔྱད་རྩོམ་ཚད་ལོངས་པ་ཅིག་བྲིས་ཡས་ཀྱི་ནང་ལོགས་ལ་ཁོ་དོན་ཚན་དགུ་གི་ནང་ལོགས་ལ་གཅིག་མ་གཏོགས་ཆགས་ཀྱི་མི་འདུག་རོ། ཡིག་ཆ་དང་ཡིག་ཆ་མང་པོ་བསྡུ་སྒྲུག་བྱས་བྱས་ནས་ཡིག་ཆ་ནང་ལོགས་ལ་མི་འདྲ་བ་ག་རེ་ཡོད་པ་དེ་ཚོ་བྲིས་ཏེ་ལྟ་ཡ་དེ། ཉམས་ཞིབ་ཀྱི་ཆེད་རྩོམ་ཚད་ལོངས་པ་སྟོན་ཡ་གི་སྟོན་ཐུབ་ཡ་གི་ཆ་རྐྱེན་གཅིག་རེད་མ་གཏོགས་དེ་ཙམ་ལ་བརྟེན་པ་ཡིན་ན་ཚད་ལོངས་པ་ཅིག་ཡོང་གི་མ་རེད། ང་ཚོ་མང་ཆེ་ད་སོ་སོ་ནང་ལ་བསྡད་ཡང་དུ་བ་ཅིག་བསྡད་ནས་དཔེ་ཆ་གཅིག་པུ་སྔོག་ནས་དཔེ་ཆ་ཕ་གིའི་ཚུར་གྱི་འདུག་སྟོན་བྱས་ནས་དཔྱད་རྩོམ་བྲིས་ཀྱི་ཡོད་རེད་དེ། ཁོ་ཚད་ལོངས་པ་ཅིག་ཆགས་ཀྱི་མེད་པ་འདྲ། བྱས་ཙང་དེ་འདྲ་ཡིན་ཙང་ཡུལ་དངོས་ལ་འགྲོ་ཡ་དང་ནི་ཉམས་མྱོང་ཡོད་པའི་མཁས་དབང་ཚོ་ལ་ཆེད་མཁས་པ་ཚོ་ལ་བཅར་འདྲི་ཡང་ཡང་སྐད་ཆ་ཡང་ཡང་དྲི་ཡ་དང་འབྲེལ་བ་མང་པོ་བཞག་ནས་འདུག་སེ་བྱས་ནས་འགྲོ་དགོས་ཡ་དེ་ཡང་ཆེད་རྩོམ་ཡག་པོ་བྲིས་ཐུབ་ཡ་གི་མཐུན་རྐྱེན་ཅིག་ཆགས་ཀྱི་ཡོད་ས་རེད། བདེ་ལེགས་དགྲ་ལྷ་ལགས། ཨ་ནི་ད་རྩ་བའི་དེ་ད་ལྟ་གཏམ་བཤད་ནང་ལོགས་ལ་ཡ་ཅིག་ཚོགས་བཅར་བ་ག་ཚོད་ཡོད་མེད་དང་དེ་གའི་ཆ་ཚང་གསུངས་ཚར་སོང་ཨ་ལ། ད་ཡིན་ནའི་ད་ལན་གྱི་དེ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེ་སྔར་དང་མ་འདྲ་བ་ཅིག་དམིགས་བསལ་ཅིག་ག་རེ་ཡོད་ན་དེ། ལགས་འོང་། ད་ད་རིང་གི་དམིགས་བསལ་དེ་ང་ཚོའི་གི་དེ་ཡིན། ཆེད་ལས་གཏམ་བཤད་པ་ཅིག་ཡོད་རེད་བ། དེ་ང་ཚོའི་གི་མཁས་དབང་ཇོ་སྲས་བཀྲ་ཤིས་ལགས་སྐད་བཏང་ཡོད། ཨ་ནི་ང་ཚོའི་མཁས་དབང་ཇོ་སྲས་བཀྲ་ཤིས་ལགས་ཆ་མཚོན་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཀ་མ་རེད། རྒྱལ་སྤྱིའི་ནང་ལོགས་ལ་རྦད་དེ་ད་མཚན་སྙན་གྲགས་ཡོད་མཁན་རེད། ཨ་ནི་ཅིག་ཤེས་ཡོན་གྱི་ཆ་ནས་ཧང་སང་ཡས་ཀྱི་ད་ཅིག་གཏིང་ཟབ་པོ་ཡོད་ཐུབ་མཁན་ཞིག་འདི་ཙམ་པ་ཅིག་ཡང་དེའི་ནང་ལོགས་ལ་ད་ལྟ་ཉམས་ཞིབ་པ་ཚོགས་བཅར་ལ་ཕེབས་མཁན་ཚང་མ་ལ་ཅིག་ཐུགས་ཕན་ཤུགས་ཆེན་པོ་ཞེ་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག་ར། ཁོ་རང་འདྲ་བོ་ཆ་མཚོན་ན་དམིགས་བསལ་གྱི་གཏམ་བཤད་ཙམ་མ་ཟད་ད་ལྟ་ཉི་མ་གཉིས་ང་ཚོ་མཉམ་དུ་བཞུགས་བྱས་ཨ་ནི་ཅིག་ཉམས་ཞིབ་པ་རྣམས་ཀྱིས་སྒྲོག་སྦྱང་བྱས་ཀྱི་དཔྱད་རྩོམ་དེ་གའི་ལ་ཡང་ཅིག་ལེགས་སྤེལ་ཉེས་འགོག་གི་བཀའ་སློབ་གནང་ཡ་རེད། ད་ག་ནང་བཞིན་གྱི་ཡང་བཅོས་སྒྲིག་གནང་ཡ་རེད། དེ་འདྲའི་སྒང་ལ་རྒན་ལགས་ཀྱིས་ཅིག་ཆ་ཤས་ལེན་གྱི་ཡོད། དེ་འདི་ཙམ་པ་ད་རིང་གི་དམིགས་བསལ་གྱི་ད་ཅིག་གལ་ཆེ་ཤོས་དེ་ང་ཚོའི་གི་མཁས་དབང་ཇོ་སྲས་བཀྲ་ཤིས་ལགས་ང་ཚོས་གདན་འདྲེན་ཞུ་ཐུབ་པ་དེ་ང་ཚོའི་གི་ད་ཅིག་གཟི་བརྗིད་རོ་ཞིག་ཡིན་བསམ་གྱི་འདུག་ལགས། འདི་གའི་གསར་འགོད་པས་ཐེངས་འདིའི་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་གཏམ་བཤད་པ་དང་ཚོགས་བཅར་བ་ཁག་ཅིག་ལ་ཁོང་རྣམ་པའི་དཔྱད་རྩོམ་གྱི་བརྗོད་གཞིའི་སྐོར་དང་ལྷག་པར་དུ་བོད་པའི་གཞོན་སྐྱེས་སློབ་མ་རྣམས་ནས་ཚོགས་འདུ་འདི་ལྟ་བུའི་ནང་མཉམ་ཞུགས་གནང་དགོས་གལ་སྐོར་བཅར་འདྲི་ཞུས་པར། ངའི་མིང་ལ་བཀྲ་ཤིས་རྒྱལ་པོ་ཟེར། དེ་ནི་ང་འབུམ་རམས་པ་སློབ་ཐོན་བྱས་ཟིན་པ་རེད། ད་ལྟ་ལ་དྭགས་ནས་ཡོང་ཡིན། ལ་དྭགས་ནང་པའི་གཙུག་ལག་སློབ་གཉེར་ཁང་གི་དེ་ནས་རྩོམ་རིག་དང་སྐད་ཡིག་བརྡ་སྤྲོད་ཀྱི་ད་དགེ་རྒན་བྱས་ནས་ད་ལྟ་ལོ་13ལྷག་ཙམ་འགྲོ་བཞིན་པ་ཡིན། དེ་ངས་བོད་རྒྱལ་ཁབ་ཆེན་པོའི་བཀའ་བློན་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱི་དེ་ནས་དམག་དོན་གྱི་བསམ་བློ་གི་སྐོར་ལ། དཔྱད་པ་བྱས་ཡོད། དེའི་ཐོག་ལ་ད་ངས་ད་རེས་འདི་གི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ལ་དེའི་ཐོག་ལ་ད་ཞིབ་འཇུག་བྱས་ཡོད། དེ་དང་འབྲེལ་ཡོད་ཀྱི་དེབ་མང་པོ་བཀླགས་ནས་ཉན་མཁན་ཚོ་ལ་ད་ཅིག་དུས་ཚོད་འཕྲོ་བརླག་མ་འགྲོ་བ་ཙམ་ཅིག་ཤེས་མཁན་གྱི་གོ་སྐབས་ལེན་ཡག་གཅིག་པུ་ཙམ་མ་ཡིན་པ། ཏོག་ཙམ་ཕན་ཐོགས་ཡོང་ཡག་གི་རེ་བ་བརྒྱབ་ནས་དེ་ནས་འདི་ལ་ཡོང་ཡིན། ངའི་མིང་རྒྱལ་མཚན་ཆོས་སྐྱིད། ཡང་ན་ཁ་རྒྱ་ཆོས་སྐྱིད་གཉིས་ཡོད་ར། ཨ་ནི་ང་ད་ལྟ་ནོར་བུ་གླིང་ཁ་ནས་སླེབས་ཡིན། བྱས་ཙང་ང་ལས་ཀ་བྱེད་ས་དེ་ནོར་བུ་གླིང་ཁ་རེད། སྔོན་མ་འདྲ་ན་ནོར་བུ་གླིང་ཁ་མཐོ་སློབ་ཀྱི་རྒྱ་ཡིག་དགེ་རྒན་ར། ད་ལྟ་ནོར་བུ་གླིང་ཁ་ནང་རང་ལས་ཀ་བྱེད་ཀྱི་ཡོད་ར། ཨ་ནི་ངའི་བརྗོད་གཞི་དེ་དེ་རེད། ད་བོད་ཐུ་བྷོད་ཤིས་ཙང་འདི་ག་ཨ་ནི་ང་ཚོ་བོད་ཅེས་པའི་མིང་དེ་ཐ་སྙད་དེ་འགྱུར་བ་འགྲོ་སྟངས་ཤིག་ད། ཨོ་གི་དེ་འགྱུར་བ་ག་འདྲས་འགྲོ་ཡོད། ལོ་རྒྱུས་ག་འདྲས་ག་འདྲས་ལ་འགྱུར་བ་འགྲོ་ཡོད། ཨ་ནི་དེ་འགྱུར་བ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཡིན། ད་ལྟའི་ཆར་ཨ་ནི་རྒྱ་ནག་གི་ཅིག་ང་ཚོ་བོད་ནས་ཐུ་བྷོད་བྱས། དེ་ནས་ཤིས་ཙང་བར་དུ་འགྱུར་བ་གཏོང་དགོས་ས། ཨ་ནི་ད་ད་ནི་མ་ད་ཡང་ཊི་བེཊ་ལ་འཛམ་གླིང་ལ་ཁྱབ་བསྡད་ཀྱི་མིང་དེ་ཡང་ཨ་ནི་ཤིས་ཙང་ལབ་ནས་མར་ཨ་ནི་བསྒྱུར་དགོས་ཡོད་ལབ་ཡ་གི་ད་ཁོང་ཚོ་ཆབ་སྲིད་འཛིན་གྱི་ཡོད་ར། འོ་དེ་གི་རྒྱབ་ལྗོངས་དང་ཁོང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་ག་འདྲས་ཡིན། འོ་དེའི་སྐོར་ལ། དེ་རེད། ད་ལྟ་དཔྱད་རྩོམ་བགྲོ་གླེང་འདི་དེའི་སྐོར་ལ་རེད། ཐོག་མ་དེ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ཡ་བསྟན་འཛིན་ལྷུན་གྲུབ་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ཝཱ་ར་ཎ་སི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཡ་འབུམ་རམས་པའི་གི་ད་ལྟ་ཞིབ་འཇུག་སློབ་མ་གསར་འཇུག་བྱས་ཚར་ཟེར་བ་ཅིག་རེད་ད་ལོ། ཨ་ནི་ད་ལན་ད་དེ་ལ་ཡ་བོད་ཀྱི་ན་གཞོན་ཉམས་ཞིབ་ཐེངས་11་དེ་ལ་བཅར་ཡ་དེ་ཨ་ནི་ཅིག་གལ་ཆེན་པོ་ཅིག་བརྩིས་ཡོང་གི་ཡོད་ར། ད་ངས་ད་ཐེངས་10་པ་ལ་ཡང་ང་རང་གི་འདུག་བཞིན་རྩོམ་ཤོག་ཅིག་འདུག་བཞིན་ནས་ཨོམ་གྱི་ཡིག་འབྲུ་གི་ནང་དོན་འཚོལ་བ་ལ་འདི་འདྲའི་ཅིག་རྩོམ་ཤོག་ཅིག་ཕུལ་ཡིན། དེ་དུས་ད་བྱུང་ཡོད་མ་རེད། ད་ལན་འདི་ལ་ཡང་ང་རང་གི་ད་ཅིག་རྩོམ་ཤོག་འདི་བོད་ཀྱི་ལྡེའུ་རིག་པའི་གི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ་ཡང་ཨ་ནི་ཅིག་དཔྱད་པ་འདྲ་བོ་ཐུང་ཐུང་ཞིག་འདུག་སེ་བྱས་ཡོད་རེད། ཁོང་ལ་ད་ལྟ་ང་ཚོ་དེ་གཏམ་བཤད་པ་རེད། ཡང་ཚོགས་བཅར་བ་ཁོང་ཚོ་ཁ་ཤས་ཅིག་ལ་འདུག་སེ་བཅར་འདྲི་ཞུས་ཡིན་པ་ལ། ཡང་ཁོ་རང་ཚོ་ཅིག་ཐུན་མོང་གི་ད་ཅིག་འདི་ནང་ལོགས་བསམ་བློ་ནང་དྲི་བ་ཅིག་འདི་འདུག་ད་ཅིག་འདི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདི་ད་ཐེངས་མང་པོ་ཚོགས་རོགས་ལ། ད་ད་ལྟ་རེད། ཐེངས་11་པ་རེད། འདི་ནང་ལོགས་ལ་ད་ཡང་ཅིག་ཁོ་གླེང་མཁན་ག་ལོར་ད་ཁོ་ཚོགས་བཅར་བ་རེད། གཏམ་བཤད་པ་རེད། གླེང་མཁན་ཁག་ཅིག་ཁོ་ཆ་ཅན་འགྲོ་བྱས། རེད་རེད། ཨ་ནི་ཡང་གསར་བ་མང་པོ་ཅིག་ལ་གོ་སྐབས་མ་རག་འགྲོ་དང་། ཡང་ཁག་ཅིག་གིས་ད་མི་གཅིག་པ་སླེབས་མ་སླེབས་ཀྱི་དེ་དཀའ་ངལ་མ་རེད་དེ། བརྗོད་གཞི་གསར་བ་གསར་བ་ཡིན་གཅིག་མིན་གཅིག་སྐོར་ལ་འགྲོ་ཡོད་ར་ལ། ད་ཁོང་ལ་ད་རྩ་བའི་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས་བྱས་ད་ལྟ་རྒྱུན་རིང་པོ་ད་འགྲོ་གི་ཡོད་མ་རེད། ད་ཡིན་ནའི་ཁོང་ལ་འདི་ག་ལ་དགོངས་ཚུལ་རེད། ཨ་ནི་ལམ་སྟོན་ག་རེ། བདེན་པ་རེད། འདི་བདེན་པ་རེད་བསམ་གྱི་འདུག་རེད་བ། བདེན་པ་རེད། ད་ང་ཚོ་འདི་སྡིངས་ཆ་བསྐྲུན་ཡས་དེ་ད་འདས་པའི་ལོ་ཧ་ལམ་20་ཙམ་ཟིན་10་ནང་ལ་ཡ་ཐེངས་11་ཚོགས་འདུག་ག་ད་དེ་ཐེངས་11་པ་དེ་རེད་བ། ད་ང་ཚོ་འདི་སྡིངས་ཆ་བསྐྲུན་གྱི་ཡོད་དུས་ག་ལ་ལོ་རྟག་པར་གཞི་གཅིག་གསར་པ་འདྲ་བོ་དེ་ཚོ་ད་རྙིང་པ་དེ་ཚོ་བསྐྱར་དུ་ཅིག་ཕེབས་མ་ཐུབ་མ་ཆོག་པ་དེ་འདྲ་ད་གལ་ཡོད་ཀྱི་མ་རེད་དེ། གསར་པ་དེ་གའི་སྡིངས་ཆ་བསྐྲུན། ཨ་ནི་བརྗོད་གཞི་དེ་ང་ཚོ་དངོས་གནས་ང་རང་བོད་པའི་གི་རྩ་དོན་དང་རེད་བ། དེ་གའི་ཐོག་ལ་འབྲེལ་བ་ཡོད་པ་དེ་འདྲ་བྱུང་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད་བསམ་གྱི་འདུག་འདི་ང་ཚོ་ངས་ད་ཞིབ་ཚགས་པོ་དེ་ཤེས་ཀྱི་མེད་རེད་བ། ཡིན་ནའི་འདི་ཚོ་ང་ཚོ་འདི་འགན་འཛིན་གཞོན་པ་མཉམ་དུ་གོ་བསྡུར་བྱས་ནས་མ་འོངས་པ་ལ་ཡང་བྱེད་ཕྱོགས་བྱོས་རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་ཆོག་གི་རེད་བསམ་གྱི་འདུག་ད་ངས་ཀྱི་ད་ག་རང་མཐོང་གི་འདུག་ང་ཚོ་དམིགས་བསལ་གྱི་ད་ཅིག་རྒྱ་གར་ནང་ལོགས་ཀྱི་མཐོ་སློབ་ཁག་ལ་ཨ་ནི་ཉམས་ཞིབ་བྱེད་བསྡད་མཁན་རེད། དམིགས་བསལ་གྱི་གཙུག་ལག་རབ་འབྱམས་པ་རེད། འབུམ་རམས་པའི་སློབ་མ་ཡིན་པས་ན་ཚོགས་འདུ་དེར་ངེས་པར་དུ་ངས་ཞུགས་དགོས་རེད་བསམ་གྱི་འདུག་རེད་བ། དེ་ཞུགས་པ་ཡིན་པས་ན་ཚོགས་འདུ་དེ་འདྲའི་འདྲ་བོ་ཆགས་སོང་བས་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་འགྲོ་སོང་ཆ་ཚང་ཞིག་བཏང་དགོས་རེད། བཞུགས་ས་རེད། ད་ག་ནང་བཞིན་གྱི་ལམ་གྲོན་རེད། ཨ་ནི་ཅིག་ཞལ་ལག་གི་དོད་ཚང་མ་ཕུལ་དུས་ཙམ་པ་འདི་སོ་སོ་གི་དཔྱད་རྩོམ་ཅིག་སྒྲོག་སྦྱང་བྱས་རེད། ད་ག་ནང་བཞིན་གྱི་ཉམས་ཞིབ་ཀྱི་དེ་ཅིག་སོ་སོའི་གི་སློབ་སྦྱོང་གི་ངོ་བོ་ཅིག་བྱས་དུས་ཙམ་པ་དེ་འདྲའི་གོ་སྐབས་ཁག་པོ་རེད་བ། རྒྱ་གར་ནང་ཡིན་པས་ནས་ཚོགས་འདུ་ཅིག་འགྲོ་དུས་ཙམ་པ་དེབ་སྐྱེལ་གྱི་དངུལ་སྒོར་ཡང་ལོགས་ཀ་ཅིག་སྤྲད་དགོས་ར། དེ་འདྲའི་བཅས་མེད་པའི་ཐོག་ནས་སྤྲད་ཀྱི་དུས་ཙམ་པ་ང་ཚོའི་གི་ཚོགས་འདུ་འདི་བརྒྱུད་བྱས་ད་ཅིག་ཤེས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཚོགས་འདུ་འདི་ནང་སླེབས་པ་ཙམ་གྱིས་མ་རེད། སྤྱི་བཏང་གི་ཉམས་ཞིབ་པ་ནང་ལོགས་ལ་ཕར་ཚུར་ཕར་ཚུར་མི་ངོ་ཤེས་བྱས་ཡང་ཅིག་འབྲེལ་བ་བཙུགས་ཡས་ཅིག་ཡོད་ར། དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་འདི་ནང་ལོགས་ལ་གལ་སྲིད་སླེབས་ཡོད་ན་ཅིག་མཐོ་སློབ་འདྲ་མི་འདྲ་ནས་སླེབས་དུས་ཙམ་པ་རྣམ་པ་སུ་ཕེབས་པ་ཡིན་ནའི་ཅིག་ད་ཅིག་གསར་པ་ཞིག་ཕེབས་ཀྱི་ཡོད་ན་གསར་པ་མང་པོ་ཞེ་པོ་ཤེས་ཀྱི་རེད། དེ་གཅིག་པོ་མ་རེད། རྒྱལ་སྤྱིའི་ནང་ལོགས་ལ་རེད། རྒྱ་གར་ནང་ལོགས་ལ་རེད། ཅིག་ཚོགས་འདུ་ཆེ་ཁག་ག་རེ་ག་རེ་ཡོད་མེད་ཅིག་ང་ཚོ་འདི་ནང་ལོགས་ལ་ཡང་ཅིག་གོ་བསྡུར་དང་འདི་མང་པོ་བྱུང་གི་ཡོད་རེད་བ། འདི་གའི་ཚང་མ་མཁྱེན་པ་ཡིན་པ་ན་ཡང་ཅིག་གོ་སྐབས་མ་འདྲ་བ་མང་པོ་ཞིག་རག་གི་རེད་བསམ་གྱི་འདུག་ར། བྱས་ཙང་སློབ་སྦྱོང་བྱེད་ཤེས་མཁན་ཡིན་པ་ནའི་རེད། མ་འོངས་ད་འདི་འདྲའི་ཧ་མ་གོ་མཁན་ཕལ་ཆེར་དཀོན་པོ་རེད་བསམ་གྱི་འདུག་ར། གལ་སྲིད་ཡོད་པ་ཡིན་ན་ཏན་ཏན་ད་ཅིག་མ་འོངས་པ་ལ་སྲིད་བྱུས་ཉམས་ཞིབ་ཁང་གོ་སྒྲིག་བྱས་པའི་ན་གཞོན་ཉམས་ཞིབ་ཀྱི་ཚོགས་འདུ་དེ་ལ་ཅིག་ཨ་ནི་འཛུལ་ཞུགས་བྱས་ཏེ་ཏན་ཏན་གལ་ཆེན་པོ་རེད་བསམ་གྱི་འདུག་ལགས། རྩ་བའི་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་གི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་11་པའི་ཐོག་དེང་རབས་ལོ་རྒྱུས་དང་ཆབ་སྲིད། བརྡ་སྤྲོད། བོད་ཀྱི་ཆབ་སྲིད་དང་སྤྱི་ཚོགས། བོད་ཀྱི་ལོ་རྒྱུས། གནའ་དེང་རྩོམ་རིག་གི་སྐོར། གནའ་རབས་ཆོས་ལུགས་དང་ལོ་རྒྱུས། ཡིག་ཚགས་བཅས་ཀྱི་སྐོར། བོད་ཀྱི་བརྩམས་སྒྲུང་དང་ལེགས་བཤད་བཅས་གནད་དོན་འདྲ་མིན་དང་འབྲེལ་བའི་བརྗོད་གཞི་མང་དག་ཅིག་གི་ཐད་ཁྱོན་བསྡོམས་པས་ཚོགས་བཅར་བ་26་ནས་བགྲོ་གླེང་དང་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག།